དེ་ནས་དེ་རིང་ངས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ས་ཡི་གནས་སཱ་ར་ནཱཐ་གི་མིང་ཐོགས་ཚུལ་སྐོར་ལ་ཞུ་ཡི་ཡིན། དེ་ཡང་སྤྱིར་བཏང་འདི་ས་གནས་འདི་གི་མིང་ལ་ནི་ང་ཚོ་ནང་པ་སངས་རྒྱས་པའི་དཔེ་ཆ་ནང་ལ་དྲང་སྲོང་སྨྲ་བའི་རི་དྭགས་ཀྱི་ནགས། ཡང་ན་དྲང་སྲོང་ལྷུང་བའི་རི་དྭགས་ཀྱི་ནགས་ཟེར་ནས་མིང་གཉིས་ཡོད་པ་རེད། དེ་ནས་དེ་སཱ་ར་ནཱཐ་ཟེར་མིང་ཐོགས་ཚུལ་དེ་ག་རེ་རེད་ཟེར་ན། སཱ་རང་ག་ནཱཐ་ཟེར་བའི་མིང་ནས་ཨ་ནི་སཱ་ར་ནཱཐ་ཆགས་པ་རེད་ཟེར། མིང་འདི་ཟུར་ཆགས་པ་རེད། དེ་ཙམ་ནས་གསུངས་ཡོད་པ་རེད། མཁས་པ་དེ་ཚོས་དེ་འདྲ་གསུངས་ཡོད་པ་རེད། དེ་ནས་སྔོན་མ་འདི་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་གནས་སྐབས་ལ་ཨ་ནི་རི་དྭགས་ཤིག་ལ་སྐྱེ་བ་ལེན་ནས། དེ་ནས་འདི་རི་དྭགས་ཀྱི་མིང་དེ་ལ་ཨ་ནི་སཱ་རང་ག་ཟེར་ལབ་ཀྱི་འདུག་ཨ་ནི་སཱ་རང་ག་ཟེར་བ་དེ་ག་རེ་ཟེར་ན། ད་ལྟ་རྒྱ་གར་སྐད་ཐོག་ལ་དེ་ལབ་ཀྱི་འདུག་ཀྲིཤྣ་ས་ཟེར་གྱི་རེད། ཀྲིཤྣ་ས། ཨ་ནི་དེའི་མིང་དེ་རེད། དེ་ནས་འདི་སྐབས་སུ་ལ་ཤ་བ་དེ་ག་རེ་ཟེར་ན་མི་གི་སྐད་བཤད་ཀྱི་ཡོད་པ་རེད། དེ་ནས་འདི་ལ་བསྡད་དུས་ཨ་ནི་འདི་གི་ཀ་ཤི་གི་རྒྱལ་པོ་ཨ་ནི་རྒྱལ་པོ་དེ་ཨ་ནི་དམག་དང་བཅས་པ། རྒྱལ་པོ་དམག་དང་བཅས་པ་ཨ་ནི་འདི་ས་གནས་འདི་ལ་ཨ་ནི་རི་དྭགས་རྔོན་པ་བྱེད་ག་ཡོང་བ་རེད། རྔོན་པ་བྱེད་དུས་ཙམ་པ་ཨ་ནི་རི་དྭགས་མང་པོ་སྲོག་འགྲོ་གི་ཡོད་པ་རེད། བྱས་ཙང་ཨ་ནི་འདི་རི་དྭགས་སཱ་རང་ག་གིས་ནི་རྒྱལ་པོ་ལ་ག་རེ་ལབ་པ་རེད་ཟེར་ན། ད་ཁྱེད་ཀྱིས་ཨ་ནི་ཐེངས་མ་གཅིག་ལ་ཁོ་རང་རི་དྭགས་མང་པོ་བསད་པ་ཡིན་ན་ང་ཚོ་གི་ཨ་ནི་རི་དྭགས་མང་པོ་གི་སྲོག་འགྲོ་གི་འདུག་དེ་མ་ཟད་ཁྱེད་རང་གི་འདི་ཤ་དེ་ཚོ་ཡང་ཚང་མ་ཟ་མ་ཐུབ་ཙང་ཨ་ནི་འཕྲོ་བརླག་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་སང་ཉིན་ནས་བཟུང་ནས་ང་ཚོ་འདི་ནས་བྱེད་ཀྱི་ཡིན་ཟེར་ག་རེ་ཟེར་གོ། ཁྱེད་རང་ཚོ་བསད་དགོས་མ་དགོས་བྱས་ནས་ང་ཚོ་རི་དྭགས་དེ་ཚོ་རེས་མོས་བྱས་ནས་ཨ་ནི་ཁྱེད་རང་གི་ཤ་ཁང་ནང་ལ་ཡོང་གི་ཡིན་ཟེར་ལབ་པ་རེད། དེ་ནས་ཨ་ནི་རྒྱལ་པོ་གིས་འགྲིག་གི་རེད་ལབ་པ་རེད། དེ་ནས་བྱས་ནས་ཨ་ནི་རི་དྭགས་དེ་ཚོ་རིམ་པས་བྱས་ནས་རྒྱལ་པོ་གི་ཤ་ཁང་ནང་ལ་འགྲོ། ཉི་མ་རེ་རེ་བྱས་ནས་རེ་རེ་བྱས་ནས་འགྲོ་གི་ཡོད་པ་རེད། དེ་ནས་ཉི་མ་གཅིག་ཨ་ནི་རི་དྭགས་མོ་གཅིག་གིས་ཨ་ནི་འགྲོ་བའི་དུས་ཚོད་སླེབས་པ་རེད། དེ་སྐབས་སུ་ལ་ཨ་ནི་རི་དྭགས་མོ་དེ་ཨ་ནི་མངལ་ལ་ཨ་ནི་ག་རེ་ཡོད་ཟེར་ན་ཕྲུ་གུ་ཡོད་པ་རེད། དེ་བྱེད་དུས་རི་དྭགས་མོ་དེ་དཔེ་མི་སྲིད་ཀྱི་སེམས་པ་སྐྱོ་བོ་དེ་རིང་བསྡད་དུས་ཙམ་པ་ལ། ཨ་ནི་རི་དྭགས་ཀྱི་གཙོ་བོ་རི་དྭགས་སཱ་རང་ག་ཟེར་དེ་ནི་ཁོ་ལ་སྐད་ཆ་དྲིས་པ་རེད། ག་རེ་བྱས་སོང་དེ་རིང་ལབ་དུས་ཙམ་པ་ལ་ཨ་ནི། ཨོ་ངས་ང་བྲོས་ལ་ད་ཕར་བྲོས་ལ་ཁྱད་པར་མི་འདུག་དེ་ཡིན་ན་ང་ཡི་གི་བུད་མེད་ང་ཡི་མངལ་ནང་ལ་ཡོད་པའི་ཕྲུ་གུ་དེ་སྡོད་མི་ཤི་འགྲོ་གི་འདུག་ཟེར་ལབ་པ་རེད། དེ་ལབ་དུས་ཙམ་པ་ནི་རི་དྭགས་སཱ་རང་ག་གིས་ག་རེ་ལབ་པ་རེད་ཟེར་ན། ཨོ་ཡ་ཡ་ཟེར་འགྲིག་གི་རེད། ད་ལྟ་ཁྱེད་རང་གི་ཚབ་དེ་ལ་ང་འགྲོ་གི་ཡིན། རྗེས་མ་ཁྱེད་རང་དུས་ཚོད་སླེབས་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཕྲུ་གུ་ཡང་སྐྱེས་ཚར། ཨ་ནི་ཕྲུ་གུ་ཡང་ཆེན་པོ་ཆགས་ཡོང་གི་རེད་ཟེར་ལབ་ནས་ནི། ཨ་ནི་རི་དྭགས་སཱ་རང་ག་དེ་རྒྱལ་པོ་གི་དེ་ཤ་ཁང་ནང་འགྲོ་གི་རེད། རྒྱལ་པོ་ཤ་ཁང་ནང་འགྲོ་དུས་ཙམ་པ་ལ་ནི་རྒྱལ་པོ་གིས་མཐོང་འདུག་རི་དྭགས་སཱ་རང་ག་དེ་ལ། ནི་རྒྱལ་པོ་དེ་ཁོ་ལ་སྐད་ཆ་དྲིས་པ་རེད། དེ་རིང་ཁྱེད་རང་གི་དུས་ཚོད་མ་རེད། ཁྱེད་རང་ག་རེ་བྱེད་ཡོང་ཡིན་ལབ་དུས་ཙམ་པ་ལ། ཨ་ནི་ད་གིན་སྔོན་གྱི་ལོ་རྒྱུས་དེ་ཚོ་བཤད་པ་རེད། ད་རི་དྭགས་ང་རང་གི་དུས་ཚོད་མ་རེད། ཡིན་ན་ཡང་རི་དྭགས་ཀྱི་མོ་དེ་གི་དུས་ཚོད་རེད། ཡིན་ན་ཡང་མོ་ཡི་མངལ་ལ་ཕྲུ་གུ་ཡོད་ཙང་ནི་མོ་གི་ཚབ་ལ་འདི་ང་ཡོང་བ་ཡིན། དེའི་སྐད་ཆ་དེ་གོ་བ་དང་གཏམ་དེ་ཐོས་པ་དང་རྒྱལ་པོ་དཔེ་མི་སྲིད་ངོ་ཚ་བ་རེད། ཨ་ནི་ག་རེ་ལབ་པ་རེད་ཟེར་ན། ཁྱོད་རང་དུད་འགྲོ་གི་ལུས་པོ་ལ་ཡིན་ན་ཡང་མི་གི་སེམས་རེད་སེམས་འདུག་ང་མི་ཡི་ལུས་པོ་ལ་དུད་འགྲོ་གི་སེམས་འདུག་ཟེར་ནས་དེ་འདྲ་ལབ་པ་རེད། ཨ་ནི་དེའི་སྐབས་སུ་ག་རེ་ལབ་པ་རེད་ཟེར་ན། ད་ཁྱོད་རང་ཕར་ནགས་ཚལ་ལ་ལོག་འགྲོ་ཟེར་ལབ་པ་རེད། ཕར་ལོག་ནས་བཏང་བཞག་པ་རེད། དེ་ནས་བཟུང་ནས་རྒྱལ་པོ་ག་རེ་བྱས་རེད་ཟེར་ན། ཨ་ནི་ཁྱོད་རང་གི་ཤ་དེ་ངས་ཟ་ཐུབ་ཀྱི་མ་རེད་ཟེར་ལབ་ནས་ཨ་ནི་ཕར་རི་དྭགས་ལོག་བཏང་བ་རེད། དེ་ནས་བཟུང་ནས་ཨ་ནི་འདི་ས་གནས་འདི་གི་མིང་ལ་ག་རེ་བཏགས་པ་རེད་ཟེར་ན། ཨ་བྷ་ཡ་སཱ་རང་ག་ནཱཐ་ཟེར་ནས་མིང་བཏགས་ནས་ཨ་ནི་མི་སུ་གཅིག་གིས་ཡང་ཨ་ནི་རི་དྭགས་བསད་མ་ཆོག་པ་ཟེར་ནས་འདི་ཁྲིམས་བཟོས་པ་རེད། དེ་ལ་བརྟེན་ནས་ཨ་ནི་སཱ་ར་ནཱཐ་ཟེར་ཏེ་མིང་འདི་ཐོབ་པ་རེད། དེ་གི་རི་དྭགས་སཱ་རང་ག་ནས་སཱ་རང་ག་ཆགས། དེ་ནས་རི་དྭགས་སྨྲ་བའི་ནགས་ཟེར་ཏེ་ཆགས་པ་རེད། དེ་ནས་རི་དྭགས་སྨྲ་བའི་ནགས་དེ་ད་ལྟ་ངས་ཞུས་པ་དེ་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་སྐོར་ལ་ཞུ་ཡ་ཡིན། དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་ཡས་དེ་ག་རེ་ཟེར་ན། སྔོན་མ་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་པའི་གི་ད་ཕེབས་ལ་ཉེ་བའི་སྐབས་སུ་ལ་ཨ་ནི་འདི་དྲང་སྲོང་དེ་ཚོ་ཨ་ནི་ནམ་མཁའ་ལ་འཕུར་ནས་འགྲོ་དུས་ཙམ་པ་ལ། དེ་ནས་འདི་ས་ན་སཱ་ར་ནཱཐ་ཟེར་ས་ཆ་དེ་འདི་སྒང་ལ་འགྲོ་དུས་ཙམ་པ་ལ་ཨ་ནི་ནམ་མཁའ་ལ་འཕུར་ནས་འགྲོ་དུས་ཁོ་ཚོ་ནམ་མཁའ་ལ་ཐོགས་པ་རེད། ནམ་མཁའ་ལ་འཕུར་འགྲོ་དུས། ནམ་མཁའ་ལ་ཐོགས་དུས་ཙམ་པ་ལ་ནི་ཁོ་ཚོ་གིས་ད་རང་སངས་རྒྱས་དེ་ཚོ་གིས་ག་རེ་བྱས་སོང་བརྟག་དཔྱད་བཏང་འདུག་ག་རེ་རེད་འདུག་ག་རེ་བྱས་ང་ཚོ་ཕར་འཕུར་ཐུབ་མ་ཐུབ་པ་རེད། དཀྱིལ་ལ་ཐོགས་པ་རེད་མ་ལྟ། བརྟག་དཔྱད་བཏང་དུས་ཙམ་པ་མར་འོག་ལ་ཨ་ནི་སྔོན་གྱི་འདས་པའི་སངས་རྒྱས་གསུམ་གྱི་ཨ་ནི་བཞུགས་ཁྲི་ཡོད་པ། བཞུགས་ཁྲི་ཁ་བཀབ་བཞག་པ་མཐོང་བ་རེད། འདས་པའི་སངས་རྒྱས་གསུམ་དེ་ཨ་ནི་གསེར་ཐུབ་འོད་སྲུང་། འཁོར་བ་འཇིག་གསེར་ཐུབ་འོད་སྲུང་ཆགས་ཀྱི་ཡོད་པ་རེད་གསུངས། དེ་མ་ཟད་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་གི་ཨ་ནི་དེ་ཁྲི་དེ་ག་རེ་ཟེར་ན་ཁ་ཕྱེ་ནས་བཞག་ཡོད་པ་རེད། དེ་ལ་བརྟེན་ནས་ཁོང་ཚོ་ཨ་ནི་འཕུར་མ་ཐུབ་ཧ་གོ་བ་རེད། དེ་ལ་བརྟེན་ནས་ཁོང་ཚོ་རྟགས་མཚན་འདི་ལ་ག་རེ་ཧ་གོ་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདི་ལ་མགྱོགས་པོ་ཕེབས་རེད་འདུག་བྱས་ཙང་ང་ཚོ་ད་ཨ་ནི་ད་དེ་ཕེབས་པ་ཁོང་ཚོ་ཧ་གོ་ཙང་ག་རེ་བྱས་ཟེར་ན། ཁོ་རང་ཚོ་ཨ་ནི་ཟད་པར་མེའི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་ཨ་ནི་སྐུ་ལུས་ཨ་ནི་མེ་ལ་བསྲེགས་བཞག་པ་རེད། སྐུ་ལུས་མེ་ལ་བསྲེགས་པ་ལ་བརྟེན་ནས་ག་རེ་བྱུང་ཟེར་ན། སྐུ་ལུས་ལས་ཨ་ནི་རིང་བསྲེལ་གྱི་མར་ལྷུང་བ་རེད། བྱས་ཙང་ཨ་ནི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་བའི་མིང་ཐོགས་སུ་དེ་འདྲ་རེད། ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ལྟ་ངས་ཞུས་པ་དེ་ཨ་ནི་ད་ལྟ་སློབ་དཔོན་སེམས་དཔའ་རྡོ་རྗེ་གིས་མཛད་པའི་ཨ་ནི་གནས་ཡིག་གཞིར་བྱས་ནས་ཞུས་པ་ཡིན། དེ་ནས་དེ་མ་ཡིན་པ་ཨ་ནི་སྐྱེས་རབས་ནང་ལ་ཨ་ནི་གསུང་སྟངས་མ་འདྲ་བ་མ་འདྲ་བ་ཏོག་ཏོག་ཡོད་ས་རེད། འདིའི་སྐོར་ལ་ཡང་ངས་རྗེས་སུ་དུས་ཚོད་བྱུང་བ་ནས་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།